དེ་མ་བྱན་གསར་པ་དེ་མ་བྱན་གསར་པ། ཤེབ་གསར་པ། ལྷན་རྒྱས་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཞིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན། ང་རང་ཚོ་ད་ད་ལྟ་གྲོགས་པོ་ལབ་ར་ཆུ་ཚང་95། ཨ་ནི་ཁོ་རང་ཞིག་ད་ལྟ་སྤོ་བོ་ཆུང་ཤོས་ལབ་ར་དཔལ་ལྡན་སྒྲོལ་ལགས། མོ་རང་ཞིག་ད་དེ་རིང་སྐྱེས་སྐར་ཆགས་འདུག་ར། སྐྱེས་སྐར་ཉིན་མོ་འདི་ད་དེ་རིང་ང་ཚོ་ག་པར་བཏང་ཡ་ལབ་ན་ད་ལྟ་ཡ་གང་ལ་ཟ་ཁང་ཅིག་ཡོད་རེད། ད་ལྟ་མིང་ད་ལྟ་མ་ལབ་ར་བྱས་ནས་ཧ་གོ་གི་རེད་ཕར་སླེབས་ར། འོ་འདི་བྱས་ཙང་དེ་རིང་གི་ཉིན་མོ་འདི་ནི་ད་ཁོ་རང་ཅིག་སྤོ་བོ་ཆུང་ཤོས་ལབ་ར་དཔལ་ལྡན་སྒྲོལ་ལགས། ཨ་ནི་མོ་རང་ཅིག་ད་འཁྲུངས་སྐར་ཉིན་མོ་ཆགས་འདུག་འོ་འདི་ལ་wish you happy, many many happy birthday ལབ་ཡ་ར། མོ་རང་གི་སྐྱེས་སྐར་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། མོ་རང་མ་འོངས་པ་ལས་ཀ་ག་རེ་བྱེད་ནའི་སློབ་སྦྱོང་ག་རེ་མོ་ག་རེ་བྱེད་ནའི་ཡོད་ར། འདི་ལ་མཐར་ཐུག་པའི་ནི་སྨོན་ལམ་དང་རེ་བ་ཡོད་ར་ང་རང་ངོས་ནས་ནི་དེ། འོ་འདི་ལ་མཉམ་དུ་ད་ལྟ་དེ་བྱས་ནས་ད་ང་རང་ཚོ་གྲོགས་པོ་ཨ་ནི་ཚང་མ་ཡར་འཛོམས་ཀྱི་རེད། ཨ་ནི་ཚེ་རིང་ཊི་བེཊ་རྡོ་རྗེ་ང་ཚང་མ་ད་ད་ལྟ་ཡར་སྐད་བཏང་ཟེར་ཡ་ཨིན་ཝའིཊ་བྱས་སོང་། ཁོ་རང་གི་སྤོ་བོ་བར་ཌེ་རེད་ལབ་ཟེར་ར་དེ་རིང་། འདི་བྱས་ཙང་དེ་བྱས་ནས་ང་ཚོ་ཡར་འཛོམས་ཀྱི་ར། འདི་དུ་ཁྱེད་རྣམ་པ་བསྟན་འོ་ར། དེ་རིང་ང་ཅིག་སྐྱེས་སྐར་ལབ་ར་སྤོ་བོ་ཞིག་འོ་འདི་ག་འདྲས་ག་འདྲས་བཏང་གི་ཡོད་མེད་ཁྱེད་རྣམ་པ་ལ་བསྟན་གོ། འོ་འདི་ལ་ད་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་འདི་བྱས་ནས་ཡར་སླེབས་ར། ཁྱེད་རྣམ་པ་ལ་བསྟན་གོ། ལགས་སོ། ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། འདི་ད་ང་ཚོ་དེ་ཨ་རེ་ཡང་སྐྱེ་གོ། ད་ང་ཚོ་གེ་སི་གོ་དེར་ད་མོ་རང་ཕ་དེ་དེ་ཤི་དེ་དཔལ་ལྡན་སྒྲོལ་ལགས་མོ་རང་ཕ་དེ་དེ་ཤི། ནི་བྱས་ཙང་ཨ་མ་ལགས་དེ་དོ་དེ་ཨ་མ་ལགས། ང་ཚོ་དེ་ཕའི་ནལ་ལི་དེ་སླེབས་ཚར་ར། ད་ད་ལྟ་ང་ཚོ་དེ་ཆུ་ཚང་ཨ་མ་དང་ནི་ཁོ་རང་ཚོ་ད་གྲོང་པ་ཁྱིམ་མཚེས་དང་མང་པོ་ཞིག་སླེབས་ཤག་ནི་ང་ཚོ་དེ་སླེབས་ཚར་ཡིན། ད་ད་ལྟ་བར་ཌེ་ཀེག་བྱས་ནས་འགོ་བཙུགས་ཡོད། ད་ལྟ་སྐྱེ་དམན་ཆུ་ཚང་སྐྱེ་དམན་ལེན་ག་འགྲོ་ཡོད་ཟེར་པ་ཅིག་ཡོད། འདི་ད་ལྟ་འདི་ལ་དེ་ཆུ་ཚང་རང་ཨ་མ་འདུག་དེ་ནི་ཨ་ཁུ་འདུག་ཨ་ནི་ཁོ་རང་གང་ལྟར་ཨ་མ་ཡོད་ར། མཉམ་དུ་ཨ་ཅག་མོ་རང་འདུག་ར། ཁོ་རང་ཚོ་ད་ཚང་མ་ངོ་ཤེས་པ་འགྲོ་རེད། འདི་ཁོ་ཚོ་གིཕ་ཨེན་འགྲོ་ཁྱེར་ཤི་དེ། ཨ་ནི་ང་རང་ད་གིཕ་འགྲོ་ད་ལྟ་ཁྱེད་ཉོས་ར་མ་སི་ཡོད། ཨ་ནི་དགོང་དག་ལ་ཡིན་ང་རང་ཁ་བཏགས་དང་ནི་ཤོག་བྱ་འགྲོ་ཞིག་སྤྲད་ར། འོ་འདི་ལ་ཡ་ཡན་ཏིས་ཏི་ནི་ཁོ་རང་ཚོ་ལི་ར་ནི་ཁྱེད་རྣམ་པ་དོན་གྱི་བྱུང་ར། ལགས་སོ། ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། དེ་ང་ཚོ་བར་ཌེ་གར་དཔལ་ལྡན་སྒྲོལ་ལགས་ལ་ད་དཔལ་ལྡན་སྒྲོལ་ལགས་མིང་ག་རེ། དཔལ་ལྡན་སྒྲོལ་ལགས། ཨ་མ་སྙིང་རྗེ་ལ་དེ། གདོང་པ་གདོང་པ་གདོང་པ། གདོང་པ་དང་གདོང་པ་སི་མའིལ་དེ། ཧེ་ལོ་ལག་པ་རྒྱག་ཧེ་ལོ་དེ། ད་དེ་ང་ཚོ་མི་མང་ཆེ་འཛོམས་སོང་སྟེ་ཆུ་ཚང་ཁོ་རང་སླེབས་སོང་། ཁོ་རང་དེ་ཝའིཕ་སླེབས་སོང་ནི་དེ། ད་ཕྲུ་གུ་དང་མང་པོ་ཞིག་རེད། ཚང་མ་དེ་ཕྲུ་གུ་ཨ་མ་དང་ནི་ཁོ་རང་ཚོ་རོགས་པ་གྲོགས་པོ་གྲོགས་མོ་ཚང་མ་ནི་ཕྲུ་གུ་དེ་བྱས་ད་ཅི་ནི་ཀེག་གཏུབ་ཀྱི་ར། དེ་གེ་སི་ཅིག་དེ་སེང་གེ་པ་ཨ་ཕ་ན་སེང་གེ་པ། གེ་སི་ཅིག་དེ་ནི་སེང་གེ་ཅིག་སེང་གེ་ཞུ། སེང་གེ་ལགས། ང་ཚོ་ཅིབ་གེ་སི་ལས་ཏེ་ད་ཅི་ནས་འགོ་དེ་ལས་ཤིག་འདི་ད་མི་མང་ཆེ་ད་འཛོམས་ས་ང་ཚོ་དེ། ད་ད་དུང་ལས་ཡོད་ས་ཁ་ཤས་ཀྱི་ནི་མི་ཚང་མ་འཛོམས་ལ་ནི་ཅི་ནི་ཀེག་གཏུབ་ཀྱི་ར་ནི་སྟེང་ལ་ཁྱེད་རྣམ་པ། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་བར་ཌེ་ཝིཤ་བྱེད་ས་སོང་། ད་ལྟ་མ་ཀེན་ཌལ་ཕུ་ཞིག་ཟེར། དེ་ད་ཀེན་ཌལ། ད་ལབ་ལ། ད་གང་བ་གང་། གང་བ། ཨ་ནི་ཆེ་མ་རེད་མ་མ། ཤ་ཡ་རེད། ལྕགས་ཀྱུ་གང་ཤ་ཡ་རེད། ཕར་འགྲོ་དང་ཕར་འགྲོ་ནི་ཤ་ཡ། ཁ་ད་ཁྱོད་དང་པོ་ཁ་ད་ཁྱོད་དང་པོ་ཁ་ད། ཁ་པོ་ཡིན་ཁ་པོ་ཁ་པོ། Oh my God. ཅི་ལེ་ཕ་གི་དེ་ད། ཅི་ལེ་ཅེ་ཤི། ཅི་ལེ། Happy birthday ལབ། Happy birthday ལབ། ཡི་གུ་དུ་ཕ་ཏེ་གོ་མ་རེད། Tissue paper. Thank you ལབ། ལོ། Thank you. Thank you. ལག་པ་གཉིས་ལ། ཀེག་ན་འཛུལ་རེད། ཨ་ནི་ཀེག་ན་འཛུལ་ལོ། ཅེ་ལ་སེ་ལོ། ཡ་དང་པོ་ཨའི་མ་ཀེག་པ་ནི་ང་ཚོ་ཀེག་ནི། དེ་ད། ཅེ་ལ་དེ་དེ་ཤི། དེ་ཤི། གྲོགས་མོ་ཡོང་མ་དེ་ད་གྲོགས་མོ། ཨ་ཁུ་ཡོད་ན་མེད་ན་ཨ་ཁུ་ཆུང་བ་ལེས། དེ་ནས་ཨ་ཁུ་འབྲིང་ག་ལེས། ཨ་ཁུ་ཁ་ཏ་ཁ་ཏ་ཁ་ལ། ད་སུ་ལེས་ད། ཨ་ཞང་ལེས་ཨ་ཞང་། ཨ་ཞང་ཨ་ནི་ཚང་མ་ལེས། ད་སྤོ་སྤོ་ལེས་སོ། ད་སྤོ་སྤོ་ལེས། ན་ལ་ལོ་ལོ་ལ། ཚང་མ་ཡོད་ས་སྟེ། ཚང་མ་ཡོད་ས་ར། ཡོད་ས་ཡོད་ས། ཡ་ཀེག་གཏུབ་རྒྱུ་རེད་ད་ཤི་ནས་རེད་ད། ཤི་ནས་རེད། ཡ་འབད་ཐོག་ད། Okay. This is tender, this is tender. ཐོག་མ་ཐོག་མ། འདི་འདི་དེ། གོ་རྒྱུ། Happy birthday, father and mother and Donla. पढ़ दिया। इसको पढ़ दिया। One, two, three. Yeah. Yeah. Smile, Donla. Please. Please. འདུག་འདུག་ཁོ་རང་རང་འགྲོ་ཨ་འདི་ཁབ་ཏུ་ཟིན་ནས་ཡང་། ད་ཀེག་གཏུབ་པའི་རེད་ཤག་ཀེག་ཀེག་འགྲོ་འགྲོ་འགྲོ་དེ་དེ་ད་འགྲོ་དེ་ཤག་ཡ་ད་འདི་འདི་དཀོན་མཆོག་གསུམ། དཀོན་མཆོག་གསུམ། ཨ་ནི་ཤ་རེད། པར་གཅིག་ཏུ་མཐོང་གི་རེད། ཡ། ད་འདི་ཀ་ཆེར་སྤྲེའུ་རེད། ཝའོ། ལོ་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 ལོ། འདི་ག་ཟེར་སུ། འདི་ར་པར་ཐ་ལི་དུ་བ་དེ་ཡོད་དེ་ན་ཡོད། ཀབ་ཀབ་ཡོད་མ་རེད། ཆ་ད་ཆ་ད་ཆ་ད། ཕ་དེ་ཚུ་དེ་དེ་རེད་ན་ཕ་དེ། བསྟན་རྡོ་ལ་ང་ཚོ་བསྟན་རྡོ་འགྲོ་ལ་ཅིག་བེ་སེམས་འདུག་Best friend, best friend ཏེས་ཏེ། དེ་པ་ཇི་ས་ནི། Best friend, boyfriend ཚོ་ཚང་མར་And the friend. སློབ་གྲྭ་གཅིག་པ་མོ་རང་ཅིག་སློབ་གྲྭ་གཅིག་པ་ཀི་ལཱས་མེཊ། བསོད་ནམས་དབང་མོ། བསོད་ནམས་དབང་མོ། དེ་ཨ་མ་ལགས་ཚང་མ་འདུག་དེ། ཀུན་དགའ་བདེ་ཆེན། བདེ་སྐྱིད། བདེ་སྐྱིད། ཀུན་དགའ་བདེ་ཆེན། དེ་ཚེ་རིང་། ཨ་ནི། ཝའིཕ། ཝའིཕ། ཨ་དེ་འགྲོ་ན་ཞིག་མ་རེད་འདུག་ད་ཁྱེད་རང་ཚོ་མུ་ཏུ་ཐུག་མ་རེད། ཁྱེད་རང་ཚོ་ཡོང་གི་མ་རེད། འགྲོ་ན་ཨ་མ་སྤྲད། ཁྱེད་རང་གཏུབ་ཤེས་མ་རེད། ཀེག་ཀེག་ཀ་ལར་བྲའུན་རེད། བྲའུ་ནི། ཀེག་ཀེག་མིང་ག་རེ། Firstly, no bad comments. No bad comments. Sri's birthday. YouTube ཨ་མ་ལགས། YouTube ཨ་མ་ལགས། མི་འདི་མ་ལ་ཡིན་ཏེ། YouTube ཨ་མ་ལགས་མ་ལ་དེ་འདྲ། མ་སྤྲད་ད་ལ་སྟོན་མ། ང་ནི་ཁ་ཐུག་རེད་ད། No bad comment, please, birthday ར་ཡ། ད་དེ་རིང་ང་ཚོ་ཉི་མ་འདི་ད་ག་ལ་བར་ལྷོད་ལྷོད་བཞིན་སྐྱིད་པོ་ཞིག་བཏང་སྟེ་ད་སྤུ་གུ་མཉམ་དུ་ཊའིམ་སི་པེན་ཌི་བྱས། ཨ་ནི་དེ་ཆུ་ཚང་ཁོ་རང་དེ་དེ་ད་ལ་ད་ལྟ་ཀེག་གཏུབ་རེད་ཡ། དེ་ལ་མོ་རང་ཀེག་གཏུབ་དེ་ཤ་སྤུ་གུ་ལ་སྤྲད་དེ་ཤི་དེ། སྤུ་གུ་དང་དེ་ནས་ཨ་ཡེ་དང་ཁོ་ཚང་མ་ཀེག་ར། ང་ཚོ་ལ་སི་ཊི་ཟ་ཡ་དེ། Oh, thank you. Thank you. དེ་ཀེག་ར། ཡ་ཡིན་དུས་ད་ང་ཚོ་ཀེག་གཏུབ་ཚང་མ་བྱེད་ས་ཟེར་ར། ཀེག་ཟ་ནི་ཏིས་བྱས་ནས་ཁ་ལག་འགྲོ་ས་འདི་ཕྱིར་ར། འདི་ཚོ་ཁྱེད་རྣམས་བསྟན་བ་དང་གང་ལྟར། ཁ་ལག་ཟོས་ས་ཞིག་དེ། རེད་རེད། དེ་མ་བྱན་གསར་པ་དེ་དེ་མ་བྱན་གསར་པ། ཤེབ་གསར་པ། ཨ་ནི་མ་བྱན་གསར་པ་ལ་ཡོད་དོ། དེ་དེ་མ་བྱན། ད་ཤོག་ལ། མ་བྱན་གསར་པ་ཡག་པོ་ཟེར་འདུག་ད། ཚིག་འདུག་ཟེར། མ་བྱན་མོ་རང་དེ་དེ། དངོས་གནས་ཤེབ་དེ་ལས་དེ། ཚ་མང་དྲགས། དེ་དེ་དེ་ཤེབ་ཤེབ། ད་ཉང་ད་ཉང་། ད་སྐད་གྲགས་ཆེ་བར་ད། སྐད་གྲགས་ཆེ་བར་ད་ཅིན། སྐད་གྲགས་ཆེན་པོ་བཟོས་ལོ། སྐད་གྲགས་ཆེན་པོ་བཟོས་བ། ཁམས་ཆུང་ཆུང་མེ་ཚ་བོ་ལ་ནི་བྲིས་པ། དེ་རྒྱབ་ནས་ཅིག་ལབ་ཡོད་དུ། དེ་ཅིག་ལབ་དེ། ཅིག་ལབ་ཡོད་དུ། ཆེན་པོ་རེད་ད་དེ་མོ་རང་ཤེབ། ཅོ་མེན་ཟེར་དེ་ཅོ་མེན། ཤའི་ཅོ་མེན། ཅོ་མེན་ཞིམ་མདོག་ཁ་པོ་བཟོ་གོ་རེད་ལ་ཡི་ད། རེད། དེ་ཟླ་བ་རིན་པོ་ཆེ་ད། ཁྱེད་དང་པོ་ཡུ་ཊུབ་དེ་ཡག་པོ་བཟོས། དེ་ཡག་པོ་བཟོས་ལ་ད་དེ། ཨེ་ནས་བྱིས་དོ། ཨེ་ནས་ཟ་ཟི་ག་ཚོད་ཅོག་ཏུ་བཏང་བ། དེ་དེ་དེ། ཡ་ཡ་ད་ང་ཚོ་དེ་ཁ་ལག་ཨོལ་མོ་སི་ཚང་མ་ཚར་ད་ཅོ་མེན་མ་ཚར་ཡོད་ད་མ། ཡ་ཡ་ཨ་ནི་ཕྱིན་ཏེ་ངོ་ལ་སོ། ཅོ་མེན། आज हम भी खाएगा ले। अभी तो पार्टी शुरू हो गया सर। Party party party. ཁ་ལག་མཆོད་དགོས་ཚང་མ་ལ་ཁ་ལག་ཨིན་ཇོའི། ये अपना भाभी जी। དེ་ད་སྤུ་གུ་དེ་ལས་ས་རེད། ཨ་ནི་དེ་ཨོར་གྱི་མོག་མོག་ཤབ་ཏ། ཨ་ལུ་ཤབ་ཏ། ཨ་ནི་ཇིན་ཇར་རོལ། དེ་ཅོ་མེན། དེ་དེ་དེ་སབ་ཅི་ངེ་ཟ་བ་འགྲོ། ཨབ་ན་པ་ཇི་དེ་པ་ཇི། དེ་སབ་ཅི་ངེ་ཡག་པོ་དེ། ཨོ་ཁེ། ང་ཚོ་ཁ་ལག་ཟས་ར་ལ་ནི་ཡེ་ཅན་ཏེ་ངོ་། ཁྱོད་སུ་ཅོ་རེད། དེ་ཡང་ང་ཚོ་ཆ་དང་ཆ་དང་། ད་ཆེ་རུ་ན་ཚང་མ་ལོ། མ་ལིག་སབ་མ་ལིག་སབ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་བརྙན་ཐུང་དེ་ད་ག་རང་མཇུག་བསྡུ་མེད་ར། ཨ་ནི་ད་གིན་ང་ཚོ་ཆུ་ཚང་95ཁོ་རང་ང་ཚོའི་སྤུ་གུ་ལའོ་ར་ཆུང་ཤོས་ནས་དཔལ་ལྡན་སྒྲོལ་ལགས་ར་མོ་རང་མིང་ལ། ཨ་ནི་དེ་རིང་འོ་དེ་ད་དེ་རིང་ང་ཚོ་གྲོགས་པོ་ཚང་མ་འཛོམས་ནས་ཨ་ནི་མོ་རང་ང་ཚོའི་ད་ག་ལའོ་ར་བར་ཌེ་ལའོ་ར། འོ་འདི་སྐྱེས་སྐར་ལའོ་ར། འོ་འདི་ད་དེ་རིང་ང་ཚོ་ཚང་མ་འཛོམས་ནས་གྲོགས་པོ་གྲོགས་མོ་ཨ་ནི་ཁོ་རང་ང་ཅིག་ག་ལའོ་ར་ད་སློབ་གྲྭ་གཅིག་པ་ལའོ་ར། སྤུ་གུ་བྱས་ཕ་མ་བྱས་ཨ་ནི་ཆུ་ཚང་ཁོ་རང་ང་ཅིག་ད་ཁྱིམ་མཚེས་ལའོ་ར། ཨ་ནི་ཁང་བདག་ཅིག་ཨ་མ་ད་ཨ་ནི་ད་མང་པོ་ཞིག་སླེབས་པར་ད་ཚང་མ་མིང་ལབ་མ་དགོས་ཡ་ཕྱིར་ར། ཨ་ནི་ང་རང་ཚང་མ་འཛོམས་ནས་ཨ་ནི་དེ་རིང་སྐྱེས་སྐར་དེ་ཨ་ནི་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་ར། ཨ་ནི་ད་ག་རང་ལ་ཨ་ནི་ང་རང་ངོས་ནས་ད་དེ་རིང་གིཕ་ཊི་ལབ་ན་བ་ལེ་འགྲོ་ལ་མོ་རང་ལ་སྤྲད་ཡ་རག་མ་སོང་ར། ཨ་ནི་དེ་ལ་དགོངས་དག་ལབ་ཡ་ཡིན། དྲི་བའི་རྡོ་རྗེ་ཁོང་ཚོ་ཅིག་སྤྲད་དང་ཁྱེད་རྣམ་པ་མཐོང་ཡོང་རྒྱུ་རེད། ང་རང་འདི་འདྲ་ཉོ་ཡ་འདྲ་ད་ག་ལབ་དགོས་རེད་ད། བསམ་བློ་འདི་འདྲ་འཁོར་མ་སོང་ཡ། ནམ་རྒྱུན་ནས་ང་འདི་ཉོ་ཤེས་མེད་ངན་པ་འདྲ། འདི་བྱས་ཙང་ཁ་བཏགས་དང་ཤོག་བྱ་འདྲ་ཞིག་སྤྲད་ར། ད་ག་རང་ཡིན་ད་དེ་རིང་ང་ཅིག་ད་ག་ལབ་དགོས་རེད། སྐྱེས་སྐར་དེ་ནི་ཧང་སང་སྐྱིད་པོ་བྱུང་སོང་ཡ། ཨ་ནི་ང་རང་ཚོ་རོགས་པ་ཚང་མ་འཛོམས་ནས་ཨ་ནི་མོ་རང་ལ་ད་སྐྱེས་སྐར་ལབ་དགོས་ར། བ་ལེ་འགྲོ་ལ་མོ་རང་ང་ཅིག་ཝིཤ་བྱེད་ཡིན་ནི་ད་ག་རང་རེད། རྗེས་མ་མོ་རང་ལ་ད་ཆེན་པོ་ཆེ་བ་ལ་མ་འོངས་པ་མོ་རང་ང་ཅིག་ལས་ཀ་ཡིན་ན་འདྲ་སློབ་སྦྱོང་ཡིན་ན་འདྲ་ག་རེ་བྱེད་པ་ཡིན་ན་དེ་ལ་སག་སེ་སི་ཆགས་པའི་སྨོན་ལམ་ཡོད་ར་ང་རང་ངོས་ནས། འོན་ཏེ་ལ་ཡིན་ལགས་སོ། ཨ་ནི་དེ་རིང་གི་ཅིག་བརྙན་ཐུང་དེ་ཨ་ནི་ད་ག་རང་མཇུག་བསྡུ་མེད་ར། ཨ་ནི་ཚང་མ་ལ་ནེག་སི་ཊི་ཝི་ལོག་ནང་མཇལ་ཡོང་། ཨ་ནི་ཚང་མ་ལ་ག་དེ་ཡིན་ན་ཚང་མ་ལ་ལྕགས་པོ་ལྕགས་པོ་ཆེ་བདེ་རུ་ཆེ་ལ་ཡིན་ར། ཨ་ནི་ད་ལྟ་དུས་ཚོད་དེ་ཆར་དུས་ར། ཨ་ནི་དེ་བྱས་ཙང་ཡར་མར་འགྲོ་ཡ་ཧང་སང་ཉེན་ཁ་ཆེན་པོ་འདུག་ལམ་ཁ་ཞིག་ཡ་ལ་སོགས་པ་དང་ནི་ས་དང་རྡོ་འགྲོ་བ་ནི་སྒང་ནས་རི་སྒང་ནས་འཛེག་ཡ་ལ་སོགས་པ་དང་དེ་འགྲོ་དེ་ལམ་ཁ་ལ་འགྲོ་ཨ་ནི་འགྲོ་ཡ་ཧང་སང་ཉེན་ཁ་ཆེན་པོ་འདུག་ར། ཨ་ནི་ཚང་མ་ལ་མ་འགྲོ་རོགས་བྱེད་ལ་ཡིན་ད་ལྟའི་ཆ་ནས་ར། ཨ་ནི་ཆར་དུས་ཚར་ཚར་ནས་རྗེས་ནས་སྤྱི་ཟླ་9་པ་10་པ་སོ་སོ་ག་འགྲོ་ན་འགྲོ་ཡ་ར། འོ་འདི་མེ་སེ་ཇི་ཞིག་སྤྲད་འོ་བསམ་ཁྱེད་རྣམ་པ་ལ་ར། ཨ་ནི་ང་རང་པའི་ད་ལྟའི་ཆ་ནས་པའི་རང་ལ་བསྡད་དུས་གཞན་པ་དག་འདི་སྔོན་འདི་ཆར་དུས་ག་དོན་འདི་ང་རང་པའི་འདི་སྔོན་འདི་ཅིག་འགྲོ་འོ་བསམ་སྟེ་ཡིན་ནའི་ད་ད་ལྟའི་ཆ་ནས་ཡང་ཆར་དུས་དང་དེང་སང་མང་ཆེ་ཧ་གོ་གྲྭ་ཆ་ན་ཨ་ནི་མ་ན་ལི་ཡིན་ནའི་འདྲ་ཨ་ནི་རྡ་རམ་ས་ལ་ཡིན་ནའི་འདྲ་ད་ས་ཆ་ཌལ་ཧོ་སི་དང་ས་ཆ་ག་བ་ཡིན་ནའི་པའི་ད་ཆར་དུས་འོག་ཏུ་ནི་ལམ་ཁ་ཞིག་ཡས་དེ་ཚོ་ཉེན་ཁ་ཆེན་པོ་ཡིན་པ་མང་ཆེ་ཧ་གོ་རེད། འོ་འདི་ལས་ཡིན་ར། ཡ་ཡིན་ད་ག་རང་ཡིན་ད་སྐད་ཆ་མང་པོ་བཤད་ཚར། ཨ་ནི་ད་དེ་རིང་ང་ཅིག་དེ་བརྙན་ཐུང་ལ་ད་ག་རང་མཚམས་བཞག་ཡ་ར། ཚང་མ་ལ་ནེག་སི་ཝི་ལོག་ནང་མཇལ་ཡོང་། བཱའི་བཱའི།